ཨེ་ལ། ང་པེ་ཤ་ཏིས་འདང་གི་མི་འདུག་ལ་ཟེར་ཡ། ཀེ་ཤ་ད་འདིར་འདུག་བསམ་ད་ཁོ་ཡང་སི་ཀེམ་བྱས་ད། སྐད་ཆ་སྙིང་རྗེ་མོ་བཤད་ཁོ་ག་རེ་ཁོ་རོགས་ར་ད་ཕྱུག་པོ་ཡིན་མདོག་མདོག་བྱས། ཨ་ནི་ལཱསི་ལ་མི་འདོད། མི་རང་པེ་ཤ་བསྐུར་ཡ་རེད་ད། ཨ་ནི་ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་སི་ཀེམ་ལབ་ཡ་དེ་མི་འདོད། ང་ཚོ་ཕོན་ནང་གཅིག་པུ་ཡིན་པ་ཁྱབ་ཀྱི་མ་རེད། ང་ཚོ་ཕོན་ནང་ལ་བཏང་ནས་ཨོ་གཅིག་གཅིག་པེ་ཤ་སློང་ཡ་འགྲོ་ཡ་མིན་ན་གཅིག་གཅིག་OTP་སློང་ཡ་ལས་གཅིག་ཡང་ང་ཚོ་ལ་སོགས་པ་རྒྱ་གར་ལ་མང་པོ་ཡོད་ཉི་མ། འོ་འདི་གཅིག་པུ་སི་ཀེམ་ཡིན་པ་ཁྱབ་ཀྱི་མ་རེད། སི་ཀེམ་ལབ་ན་25་में पैसा डबल། ཨ་ནི་འོ་འདི་ལ་སོགས་པ་ད་འདྲ་མི་འདྲ་ཡོད་རེད། སི་ཀེམ་ལབ་ན་དབྱེ་བ་དཔེ་མང་པོ་ཡོད་རེད། ཨིན་ཊར་ནེཊ་ནས་ཁ་ཤས་འདི་ད་ལྟ་ང་ཚོ་རྒྱ་གར་ཀོལ་སེན་ཊར་ནས་སི་ཀེམ་མང་པོ་བྱེད་ཀྱི་འདུག་འོ་འདི་ལ་སོགས་པ་སི་ཀེམ་ལ་ད་དབྱེ་བ་དཔེ་མང་པོ་ཡོད་རེད། འོ་འདི་ནང་བཞིན་ཁ་སང་ང་ལ་ནི་གཅིག་བྱུང་སོང་གནས་ཚུལ་ཅིག་འོ་འདི་ཁ་སང་གཟའ་ཕུར་བུ་རེད། གཟའ་ཕུར་བུ་གི་ཉིན་གུང་ང་དེང་སང་འཛིན་གྲྭ་འགྲོ་གི་ཡོད། ཨ་ནི་འོ་འདི་འཛིན་གྲྭ་ཚར་ནས་ང་ད་ང་འདི་ད་ལྟ་བྱུང་ས་དེ་ག་བ་ལབ་ན་ཨའི་ཕིལ་ཊ་ཝར་གི་འགྲམ་ཐག་རང་རེད་ཡ། ངེད་ཀྱི་འཛིན་གྲྭ་འོ་འདི་འགྲམ་དེ་མ་ཡོད་ར། ཏག་ཏག་ངའི་འཛིན་གྲྭ་ནས་ནི་ཐོན་པ་ད་ང་ཚོ་ག་ལི་རོ་ཆུང་ཆུང་ཞིག་ཡོད། ག་ལི་མོ་ཊ་གཅིག་གཅིག་པུ་སླེབས་ས་ཡོད་རོ་ཡ། ཝན་ཝེ། ཨ་ནི་འདི་ང་ལམ་ཁ་ཀོ་རོ་སི་བྱས་ད་མི་འདུག་ཨ་ནི་མི་གཅིག་གིས་Excuse me་ལབ་ས་མོ་ཊ་ནང་རེད་ཤག་ཨ་ནི་གིས་འདི་ལྟ་ཡིན་པ། Yes, and do you speak English? ལབ་སོང་ར། ཨ་ནི་Yes་ལབ་ཡིན་པ། ཨ་ནི་ཁོས་Oh, thank God ལབ་སོང་ཡ། འདི་ལ་French people, you know, they don't speak English ལབ་སོང་། Yeah, I can understand ལབ་ཡིན་པ། ཨ་ནི་ཁོས་ཡ་ནི་Can you please show me direction to the airport ལབ་སོང་ར། ཨ་ནི་Because my internet is not working ལབ་སོང་། ཨ་ནི་ཁོས་ཡ་ནི་ལབ་སོང་ང་ལ་ཁོ་ཨེར་པོར་ཊི་ལ་འགྲོ་དགོས་ཟེར་ར། ཨ་ནི་ང་སྐུ་མཁྱེན་མེབ་ནང་གུ་གལ་མེབ་ནང་ཌའི་རེག་ཤན་ཅིག་སྟོན་གྱི་ལབ་སོང་། ངས་ཁོ་ཅིག་ཨིན་ཊར་ནེཊ་འགྲོ་གི་མི་འདུག་ལབ་སོང་ཕོན་ནང་ཡ། ཁོ་ང་འདི་སྟོན་སོང་། ཨ་ནི་ངས་ཤུར་ལབ་ཡིན་པ། ཨ་ནི་གུ་གལ་མེབ་ཁ་ཕྱེ། ཨ་ནི་ངས་ཨེར་པོར་ཊི་ག་ཅིག་ཌའི་རེག་ཤན་ཨིན་འདི་ཉ་སྟོན་ཡིན་པ། ཨ་ནི་ཁོས་སྐར་མ་གཅིག་གོང་ང་པར་རྒྱག་ཆོག་ལབ་སོང་ཡ། ཁོས་འདི་ནས་འདི་ནས་འདི་ནས་ཨ་ནི་ཁོས་པར་རྒྱག་ས། ཡ་ཤུར་ལབ་ཡིན་པ། ཨ་ནི་ཁོས་ལབ་སྐར་མ་གཅིག་སྒུག་རྒྱུ་ལབ་སོང་། ང་འདི་ལ་ཁྱོད་ལ་གིཕ་ཊི་ཅིག་སྤྲད་ལབ་སོང་ར། ཨ་ནི་ངས་ད་ངས་མེད་ལབ་ན་འཇོག་སོ་དོ་ཡ། ངས་ཡ་ཡ་ཤུར་ལབ་ཡིན་པ། ཨ་ནི་ཁོ་གིས་པཱག་བྱས་ས། ཨ་ནི་ཁོ་འགྲམ་ལ་འགྲོ་ཡིན་པ་ངས། ཨ་ནི་ཁོ་ཡ་ནི་ལབ་སོང་། ཨ་ནི་ཏག་ཏག་ངས་མིག་ཤེལ་གྱོན་ཡ། མིག་ཤེལ་རེ་བེན་གྱི་མིག་ཤེལ་ངས་ནི་དེ་ལ་བཏགས་ཡ་ཞིག་ཡ། Oh, I have the same glass ལབ་སོང་ཡ། ཨ་ནི་ཁོ་གི་མིག་ཤེལ་དེ་ད་ར་མོ་སིར་གལ་འདུག་ད། ཡ་ལབ་ཡིན་པ། ཨ་ནི་ཁོ་ཡིན་ལབ་སོང་། ཨ་ནི་You know ལབ་སོང་། I am a designer ལབ་སོང་། Do you know Fashion Month in Paris ལབ་སོང་ར། པེ་སན་ག་རེ་པེ་རིས་ཕེ་ཤན་མན་ཐི་ཧ་གོ་ཡོད་ཟེར་ར། ཡ་ཡ་ལབ་ཡིན་པ་ངས། ཨ་ནི་ཁོས་I am a designer ལབ་སོང་ཡ། ཨ་ནི་I am from Italy ལབ་སོང་ར། ཨ་ནི་ག་ལབ་རེད། ང་ཌི་ཛའིན་གོས་ལོག་ཌི་ཛའི་ནར་ཡིན་ལབ་སོང་། ང་ད་ལྟ་པེ་རིས་ཕེ་ཤན་མན་ཐི་ལ་སླེབས་ཡིན་ལབ་སོང་ར། ཨ་ནི་ང་ད་ལྟ་ནིའུ་ཡོག་ལ་འགྲོ་གི་ཡོད་ས། ནིའུ་ཡོག་ལ་ཡ། ནིའུ་ཡོག་ལ་འགྲོ་གི་ཡོད་ལབ་སོང་ར། ཨ་ནི་འོན་ཏེ་གི་ད་ང་ད་ལྟ་ཨེར་པོར་ཊི་འགྲོ་དུས་འོན་ཏེ་གི་ང་སུཊ་རྒྱབ་ལ་ཌི་ཛའི་ནར་ཡིན་པ་ལབ་སོང་། ང་རྒྱབ་ལ་སུཊ་ཡོད་ལབ། སུཊ་ཡོད། ང་ཚོ་གོས་ལོག་སུཊ། ཁྱོད་ཨར་མ་ནི་ཧ་གོ་ཡོད་ལབ་སོང་། ཨར་མ་ནི་ཡ། ཨ་ནི་འོ་དེ་ཤོག་པ་ར་ང་མོ་ཊ་ནང་བསྡད་ས་ཡིན་པ། ཁོ་ཡི་ཨེ་འདྲ་སྐད་ཆ་རེ་བཤད་དེ་བསྡད་ད་ཏིས་མོ་ཊ་ནང་བསྡད་ད་ལབ་སོང་ར། ཨ་ནི་དུས་ཚོད་ཊེན་འགྲོའི་དུས་ཚོད་དང་ཨ་ནི་ཁ་ཁ་ཀ་མ་ཏིས་སྐད་བཤད་གཅིག་ལ་ཨིན་ཇི་ཨིན་ཇི་སྐད་བཤད་དུས་ཡང་ཏིས་ཀིའུ་དང་མིན་རྒྱུན་རིང་པོ་ཅིག་ལ་ཨིན་ཇི་མ་སྐད་ཨིན་ཇི་སྐད་ནང་སྐད་ཆ་བཤད་དུས། ཨ་ནི་བདེན་པ། ཨ་ནི་སྐད་བཤད། Yeah, I know ལབ་ཡིན་པ། And do you know how expensive it is ལབ་སོང་ར། I know it's expensive, but ཨ་ནི་ཨེ་ལབ་སོང་། Can you guess the price ལབ་སོང་ར། ད་ཉན་གོ་ཏིས་ཧིན་ཊི་དོ་ཧིན་ཊི། ཨ་ནི་ཉན་ལབ་ཡིན་པ། I don't know, I can't guess ལབ་ཡིན། But I know it's expensive ལབ་ཡིན་པ། ཨ་ནི་ཁོས་སུཊ་ཨིན་སྟོན་སོང་ར། What's your size ལབ་སོང་ར། ཨ་ནི་M ལབ་ཡིན་པ། Why ལབ་ཡིན་པ། I'm gonna give you this suit ལབ་སོང་། ང་ཏིས་ད་ངའི་ཀླད་པ་ན་ཌའི་རེག་ཊི་ནེ་གེ་ཊིབ་ལབ་ན་ཡང་ང་ག་ལབ་ན་དང་པོ་ཌའི་རེག་ཤན་སློང་ར། ཨ་ནི་མི་ཕྱུག་པོ་ཅིག་ཡིན་ན་ང་ཚོ་གལ་སྲིད་ཕྱུག་པོ་སུ་ཡིན་ན་སུཊ་འགྲོ་ཅིག་སྤྲད་འགྲོ་བྱས་ན་ཡང་སུ་ཡིན་ན་ཁོང་ཚོ་ཆེད་དུ་གལ་མ་ར། ཨ་ནི་ཡན་ལབ་ཡིན་པ་ནི་ལམ་སང་ར། ཁོ་ཡན་ལབ་སོང་། I can't take it ལབ་སོང་ར། Because I have to pay the tax ལབ་སོང་། 35%, I have to pay 35% tax ལབ་སོང་ར། If I take it with me ལབ་སོང་། ཨ་ནི་ཡན་ལབ་ཡིན་པ། Then why can't you wear it ལབ་ཡིན་པ། གྱོན་ནས་རྒྱུགས་ལབ་ཡིན་པ། ཁྱོད་ཨེར་པོར་ཊི་ལ་ཊེག་སི་སྤྲད་དགོས་ན་གྱོན་ནས་རྒྱུགས་ལབ་ཡིན་པ། ཨོ་ལབ་སོང་། ང་ཁྱོད་སྤྲད་ཡིན་ལབ་སོང་། ཨ་ནི་ཏིས་འདི་ན་ཀླད་པ་ན་ཏིས་སླེབས་སོང་ར། ཨོ་ཀེ་ད་འདི་འདྲ་ད་གང་ཤེས་བསམ་སོང་། ཨ་ནི་ཁོའི་པ་རའི་སི་སྟོན་སོང་། སྒོར་མོ་2800་རེད། ཡུ་རོ་2800་རེད་ཤག་ར། ཨ་ནི་Do you have Instagram ལབ་སོང་། ཁྱོད་ཨིན་སི་ཊ་གྷ་རམ་ཡོད་ཟེར་ར། ཨ་ནི་ཡ་ལབ་ཡིན་པ། ཨ་ནི་འོ་འདི་གོས་ལོག་ཅིག་བྷི་རེན་ཌི་རེད་ཤག་ར། ཨ་ནི་ད་ངེད་ཀྱི་ཨེ་ལབ་སོང་། འདི་ང་ཚོ་ཕེ་མི་ལི་བི་ཛི་ནེ་སི་རེད་ལབ་སོང་ཡ། ཨ་ནི་ཁོ་གིས་ཨེ་ལབ་སོང་། སྐར་མ་གཅིག་དགོས་ལབ་སོང་། ང་ལ་སྒོ་ནས་གཅིག་ཡོད་ལབ་སོང་ར། ཨ་ནི་འོ་འདི་ན་ཁོ་ཡ་སུཊ་བླུགས་ས་བརྗོད། ང་ཚོ་འོ་འདི་ན་འདི་འདུག་ག་ལབ་རེད། གོས་ལོག་ཞིག་འདུག་གོས་ལོག་ཀ་ལར་ལྗང་གུ་རེད་ཤག་ར། འོ་འདི་ད་ཡག་པོ་མཐོང་མ་སོང་། མཉམ་དུ་ལེ་དར་སྐོར་ཅིག་འདུག་ཁོ་ཡིན་ལབ། Do you know leather ལབ་སོང་ར། I know ལབ་ཡིན་པ། ཨ་ནི་ཁོ་ཡིས་འདི་ཁྱེར་ལབ་སོང་། ང་ཚོ་ལའི་ཊར་ཡོད། ལའི་ཊར་འདུག་ལའི་ཊར་གྱི་ལེ་དར་སྐོར་འདི་ག་ལ་ཡོད། འདི་མེ་སྤར། This is calf leather ལབ་སོང་ར། ཨ་ནི་ཡང་ལེ་དར་དངོས་གནས་ཡིན་ན་མེ་འབར་གི་མི་འདུག་ཨ་ནི་ཨ་ལེ་ལབ། ཨ་ནི། This one is also for you ལབ་སོང་ར། ད་ངས་ཀེཤ་གཅིག་ད་ཡོད་ཤག་ཙིང་པ། ཨ་ནི་ཁོ་ཡི་ཡ་ད་ཀེཤ་འདི་ག་རེ་ཀེཤ་ག་རེ་ཡིན་མེད་ད་སྒུག་བསྡད། ཨ་ནི་ཁོ་ཡི་ཨེ་ལབ་སོང་ཡ། ང་ཕྱུག་པོ་རེད་ལབ་སོང་ར། ང་མདང་དགོང་གེམ་བལ་ཕྱིན་པ་ལབ་སོང་། 9500ཤོར་སོང་ལབ་སོང་ཡ། ད་ངའི་ཀླད་པ་ན་ཨ་རེ་བསམ་སོང་ལམ་སང་ར། ད་སི་ཀེ་མར་གི་ལའིན་བཅུ་ར་ལའིན། ངས་ནི་ཁ་དང་པོ་སི་ཊར་ཊིང་ནས་ཕྱིན་ནི་འདི་ག་མོ་དོ་སི་ཀེམ་བྱེད་ཀྱི་བིལ་ཨབ་རེད་བིལ་ཨབ། ད་སྐད་ཆ་སྙིང་རྗེ་མོ་བཤད་ད་དེ་ཚོ་ཡ། ཨ་ནི་མདང་དགོང་གེམ་བིང་བྱས་ནི་9500ཤོར་སོང་ལབ་ཚར་ད་མི་ནི་ད་ངའི་ཀླད་པ་ན་ཧ་ལས་སོང་། ཨ་རེ་བསམ་སོང་། ད་སི་ཀེམ་གི་ཅིག་ཡོད་ར། ད་ཕར་སི་ཊེབ་འདི་སྐད་ཆ་སྙིང་རྗེ་མོ་བཤད་ར། ད་ནེག་སི་ཊེབ་འདི་འདི་ར། ཨ་ནི་ངས་ལབ་པ་ཨོ་ལབ་པ་ཨ་ནི་ཨེ་ལས། ང་ད་ལྟ་ཨེར་པོར་ལ་མོ་ཊ་གློག་ཡོད་ཁ་ལོ་རེད། ཨེ་ལས། ང་པེ་ཤ་ད་ཏིས་འདང་གི་མི་འདུག་ལབ་སོང་ཡ། ཀེཤ་ད་འདིར་འདུག་བསམ་སོང་། ད་ཁོ་ཡང་སི་ཀེམ་བྱས་ད། སྐད་ཆ་སྙིང་རྗེ་མོ་བཤད། ཁོ་ག་རེ་ཁོ་རོགས་ར་ད་ཕྱུག་པོ་ཡིན་མདོག་མདོག་བྱས། ཨ་ནི་ལཱསི་ལ་མི་འདོད། མི་རང་པེ་ཤ་བཀོ་ཡར་ད། ཨ་ནི་ཨ་ནི་ཁོ་ཡིན་ལ་ད་ང་ལ་པེ་ཤ་ཏིས་དགོས་འདུག་ལབ་སོང་། ཨ་ནི་ཁྱོད་ང་པེ་ཤ་ད་ལྟ་ཏིས་གཡར་གྱི་ལབ་སོང་། ང་ནིའུ་ཡོག་བབས་པ་དང་ངས་ཁྱོད་ལ་ཡ་ཨེ་ཀའུན་ནང་བླུག་ལབ་སོང་ཡ། ད་ང་དེ་འདྲ་རིགས་ལ་ང་ཡ་གོབ་ཏོ་ཟེར་མཁན་དེ་མ་རེད་ཡ། ཨ་ནི་ངས་ལམ་སང་ལབ་ཡིན་པ། You know what's the problem ལབ་ཡིན་པ། ཁོ་ཡ་ལབ་སོང་ར། I don't have any money ལབ་ཡིན་པ། ཨ་ནི་ཁོ་ཡིན་ལབ་སོང་། No, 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 we can go to bank ལབ་སོང་། We can withdraw it from there ལབ་སོང་ར། No ལབ་ཡིན། No, I don't have any money ལབ་ཡིན་པ། I haven't been working for like a few months now ལབ་ཡིན་པ། ཨ་ནི་I don't have any money ལབ་ཡིན་པ། ཁོ་ཡིན། Then you can contact any of your friends ལབ་སོང་ར། ཨ་ནི་ངས་ལབ་ཡིན་པ། No, no, I don't have any friends here in Paris ལབ་ཡིན་པ། ཨ་ནི་then where are they ལབ་སོང་། ངས་ལབ་ཡིན་པ། They are in India ལབ་ཡིན་པ། ཨ་ནི་ཁོ་ཡིན་ལབ་སོང་། You can call them ལབ་སོང་། They can send money from there no ལབ་སོང་ར། ཨ་ནི་ངས་ལམ་སང་ལབ་ཡིན་པ། They are also broke ལབ་ཡིན་པ། ངས། They are also broke ལབ་ཡིན། ཨ་ནི་ཁོ་ཡིན་ད་ད་དུང་མི་འདུག་པེ་ཤ་བེང་ནང་པེ་ཤ་ག་ཚོད་ཡོད་འོ་འདི་ཏིས་ཡོད་ག་ཚོད་ཡོད་ཀྱི་དེ་མིན་ད་ཀོ་ཨེ་ཊི་རའི་བྱེད་ཆོག་ཨ་ནི་ངས་ལབ་ཡིན་པ། I don't have any money ལབ་ཡིན་ར། ཨ་ནི་ད་ཁོ་ཉོབ་ཤག་ད་ཁོ་ཉོབ་འདུག་ར། ཨ་ནི་ཨེ་ལབ་སོང་ར། ཨ་ནི་ཨེ་ལབ་སོང་། སུཊ་ཡོད་སུཊ། སུཊ་ཁ་རྒྱག་སོང་། ཡ་ཡ་ལབ་སོང་། ཁོ་ཨི་ཊ་ལི་ཡན་ནས་ལ་ངས་ལབ་སོང་ཨི་ཊ་ལི་ཡན་ནས་ཤག་ར། ཨ་ནི་ཁ་ཡ་མ་ལབ་སོང་། ད་ང་ནེག་སི་ཡ་ཨི་ཊ་ལི་ཡན་མི་གཞན་པ་ཞིག་ཐུག་ན་འོ་འདི་ལ་སློང་ཡ་ལབ་སོང་ར། སུཊ་འདི་རང་གིས་རྒྱབ་ཤག་ད་སི་ཀེམ་གི་ཊེག་ནིག་ད་ར་ར་ད། ཨ་ནི་མི་འདོད། ད་ངེད་ཀྱི་མི་འདོད། ད་ཁོའི་པེ་ཤ་ག་ཚོད་བཀོ་ཡ་ཊ་རའི་ད་ངའི་སེམས་པ་ན་མི་འདོད། པེ་ཤ་བཀོ་ཡ་མ་ད་ཧ་གོ་ས་ར། ཡིན་ན་པེ་ཤ་ག་ཚོད་ཀྱི་བཀོ་ཡ་མེད་དེ་ད་ང་ཧ་གོ་ཡ་འགྲོ་ཟེར་ངས་རྐང་ཟིན། ཨ་ནི་ལབ་ཡིན་པ། Anyway ལབ་ཡིན་པ། How much you have to pay for your car ལབ་ཡིན་པ། རེན་ཊལ་ཆེད་དུ་ཁོ་པེ་ཤ་སྤྲད་པ་ར། ཁོ་ཡིན་ན་ཁོ་པུ་ར་སྟོན་འདུག་པར་ད་པུ་ར་སྟོན་འདུག་ཡོ། གནམ་གྲུ་ཊི་ཀེ་ཊི་པར་ད་པུ་ར་སྟོན་འདུག་ད་མིན་འདི་སི་ཀེམ་གི་པྲོ་སེ་སི་ར་ག་རེ་ར་ཁོང་ཚོ་སྟོན་དགོས་དུས་པུ་ར་པར་གྱི་ནས་བཞག་གི་ར། ཅིག་པུ་རུཕ་དངོས་གནས་ཡིན་མདོག་མདོག་སྟོན་གི་ར། ཨ་ནི་རེན་ཊལ་ག་ཅིག་པར་ཞིག་སྟོན་ཟེར་ར། སྒོར་མོ་1100རེད། ཨ་པེ་1100བཀོ་བསམ་སོང་བསམ་མེད་བྱ། ཨ་ནི་ད་མི་འདོད་འོང་འདི་གི་ཡ་མི་འདོད་སི་ཀེམ། དམིགས་བསལ་གྱི་མི་འདུག་ང་ཚོ་སྤྱི་བཏང་ནས་རྒྱ་གར་ལ་སི་ཀེམ་སི་ཀེམ་ལབ་ནས་རྒྱ་གར་གཅིག་པུ་ཡོད་བསམ་གྱི་ཡོད། རྒྱ་གར་གཅིག་པུ་མ་རེད། ད་སི་ཀེམ་འཛམ་གླིང་ཡོངས་ལ་ཡོད་རེད། དམིགས་བསལ་གྱི་འདི་ནི་མ་སྡུག་ཅག་ཡིན་འདུག་ཨ་ནི་པེ་རིས་ལ་རེད། རོམ་ལ་རེད། ད་འདི་ནི་མ་མི་འདུག་ཡུ་རོབ་ཕྱོགས་ནས་མ་སི་ཀེམ་མར་བྱས་མཉམ་དུ་པིག་པོ་ཀེ་ཊི་རྐུ་མ་ཡང་རྐུ་མ་ཇག་པ་དཔེ་མང་པོ་རེད། ད་ཇག་པ་རྒྱག་མཁན་མེ་ཊོ་སི་ཊེ་ཤན་འདི་མ་ད་ཨ་ནི་མེ་ཊོ་སི་ཊེ་ཤན་ད་འདི་ནི་མ་བུ་མོ་རྒྱག་མཁན་འདི་ལིར་ད་ཨ་ནི་སྐད་ཆ་རུ་ཁ་ལག་པེ་ཤ་སྤྲད་ད་རུ་ཨ་ནི་ལིར་ད་ཨེ་འགྲོ་ལག་ཡ། འོ་འདི་ཚོ་པུ་ར་སི་ཀེམ་མར་རེད། སི་ཀེམ་མར་མིན་སི་ཀེམ་མར་in the sense ཇག་པ་རེད་ཇག་པ། འོ་འདི་ཚོ་གཟབ་གཟབ་བྱེད་ར། ཁྱེད་ཚོ་གལ་སྲིད་ད་སྙིང་རྗེ་ཧ་མ་གོ་ངེས་འགྲོ་ཡིན་ན། ཨ་ནི་ཨའི་ཕིལ་ཊ་ཝར་མདུན་ལ་ང་ཚོ་སའིན་རྒྱག་མཁན་འདི་ཡོད་རེད། འོ་འདི་ཚོ་སའིན་རྒྱག་མཁན་འདི་ཚོ་པུ་ར་འདི་རེད། པུ་ར་པེ་ཤ་བཀོ་ཡ་རེད། ཨ་ནི་ཨའི་ཕིལ་ཊ་ཝར་མདུན་ལ་ང་ཚོ་ད་ལྟ་བོལ་ཡོད། བོལ་འདི་ང་ཚོ་བོལ་འདི་མོག་གསུམ་ན་བཞག་ནས་འདི་བྱས་ཡིན་ཚོ་ཡོད། འོ་འདི་ཚོ་པུ་ར་སི་ཀེམ་མར་རེད། ད་སི་ཀེམ་མར་འོ་འདི་ཚོ་པུ་ར་བཅོམ་མཁན་རེད། སྤྱིར་བཏང་ནས་བོད་པ་ཚོ་བོད་པ་ན་གཞོན་ཚོ་ཨོ་དེང་སང་ཨོ་ད་འདི་ཚོ་ག་ལ་ཨེ་ཝེར་ནེས་ཡོད་ར། ད་འོ་འདི་གི་མི་འདོད། ཨ་ནི་འདི་ཚོ་ག་ལ་ད་འདི་མ་ཁ་ར་བྱིན་ལན་ར་རྡོག་རྡོག་ད་ང་བྱུང་སོང་། འོ་འདི་གི་ངས་ལས་ཡོད་འགྲེལ་བཤད་ཀྱི་ངས་ཁོ་ལ་ངས་ཀྱི་བུ་ཡ་རབས་ཡོད། ངས་ཅོ་ཅོ་ལ་ཁ་ས་བི་ཌི་ཡོ་ཀོལ་སྐད་བཤད་དུས་ངས་སྐད་ངས་ང་དང་པོ་གནས་ཚུལ་ཀྱག་ཀྱག་ཚ་བོ་བྱུང་སོང་ལན་པ་ངས། ཨ་ནི་ཁོ་ཡི་སྐད་འོ་འདི་བི་ཌི་ཡོ་བཟོས་ནས་འོ་འདི་མི་ལ་ཤེར་བྱེད་གལ་ཆེན་པོ་རེད་འགྲོ་ལ་ས། ཨ་ནི་གི་ཡ་ཡ་ལན་པ་ཨ་ནི་བི་ཌི་ཡོ་བཟོས་ཡོད། ཨ་ནི་ད་རང་རེད། ཨ་ནི་ स्कैम में कभी भी मत फंसो ལབ་ཅོ། སི་ཀེམ་ག་རེ་ནས་ཡོང་སྲིད་རེད། སི་ཀེམ་ག་འདྲས་ནས་བྱུང་སྲིད་རེད། ཨ་ནི་ཡ་ཡ་དེ་འདྲ་ཡིན། ཨ་ནི་བོད་རྒྱལ་ལོ།